ཨོ་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ལྟ་ང་ནང་ལ་ཡོད་ཨ། ངས་འདི་ཅིག་ལབ་དགོས་སོང་། མར་བཟོ་སྟངས་སྐོར་ལ་ཡོད། དེ་ཞིག་ད་ལྟ་འགྲེལ་བཤད་རྒྱག་དགོས་བསམ་སོང་། ངའི་ཨ་མ་ད་ལྟ་མར་བཟོས་དེ་ཞིག་ར། དེ་མར་བཟོ་སྟངས་སྐོར་ལ་དེ་ཞིག་དེ་སྟོན་དགོས་བསམ་སོང་ཨ། ཡ་ཨ་མ་ལགས། ད་ངས་མ་ལའི་ས་རེད། ད་མ་ལའི་འདྲ་པ་སོང་ས། ཨོ་དེ་མར་བཟོ་སྟངས་དང་པོ་སི་ཊར་ཊིང་ག་འདྲ་རེད་བ་མ། འགོ་བཙུགས་སྟངས་དེ་མ་ལའི་ས་ས་ས་ར། འདྲ་པ་ན་ས། འདྲ་པ་ག་འདི་ན་ས་རེད། འདྲ་པ་ན་ས་རེད། འདྲ་པ་འདི་དེ་འདྲ་པ་གཉིས་འདི། འདྲ་པ་འདི་གསུམ་ཞིག་འདུག་ཨ། འདི་གསུམ་ན་ས་ས། དེ་གང་རེད་བ། འདི་ནང་ལ་བླུགས་རེད་བ། ཨ་ནི་འདི་ནང་བླུགས། ཨ་ནི་གྲང་མོ་ཡོད་ན་ཆུ་ཚ་བོ་ཏོག་ཙམ་བླུགས། མ་ཁ་ཚ་མ་ལའི་གྲང་མོ་ཡིན་ན་ལབ་པས། ཆུ་ཚ་བོ་ཏོག་ཙམ་བླུགས། ཆུ་ཚ་བོ་ཏོག་ཙམ་བླུགས། གྲང་མོ་ཡིན་ན་ཚ་བོ་ཏོག་ཙམ་བླུགས་རེད། ཨ་ནི་ཚ་བོ་མང་པོ་རེད་ཟེར་ན་འཁྱག་པ་གི་ཆུ་ཏོག་ཙམ་གྲང་མོ་བླུགས། ཨ་ནི་ད་མར་རེ་རེ་ཐོན་གོ་རེད། ཨ་ཅག་བོ་ཏོ་ཀི་ལོ་2་ལ་མར་དེ་ཐོན་གོ་རེད། ད་འོ་དེ་ཕུར་ཕུར་དེ་སྟ་ཨ་ནི་མར་ཐོན་སྟོན་གོ་རོ་དེ་མར་ཐོན་རེད། ཨ་ནི་ཞོ་ཡིན་ན་ཏོག་ཙམ་དཀའ་ལས་ཡོད་རེད། ཞོ་ཡིན་ན་ཡང་སེ་ཡང་སེ་དཀྲོག་དགོས་རེད། ཨ་ལེ་ཞོ་གི་མར་བཟོས་ཡོད་རེད། ཞོ་རེད། ཞོ་གི་མར་བཟོས་ཡོད་རེད། ད་ཞོ་གི་མེན་ཁོ་མར་ཁོ་རང་ཅི་ད་ཞོ་གི་རོ། ཨ་རེ་ང་གི་ལས་སླ་ཐབས་རོ་ཁོ། ཁ་བའི་བེད་སྤྱོད་འཕྲོ་བརླག་མ་བཏང་། ཞོ་གི་མར་དེ་ཡག་ག་རེད་གི། ད་ལྟ་དེ་ཁ་བའི་དེ་མར་དེ་ཡག་ག་རེད། མང་ཆེ་དེ་མང་གི་རེད། ཁ་བའི་ག་ཅི་དེ། ད་ཡག་ཐག་ཆོད་མ་ནི་མ་རང་རེད། ཁ་བའི་ལབ་ན་དེ་ལ་མ་ལའི་མ་ལའི་ལབ་ཡ་དེ་རེད། དེ་ལ་ཆུ་ར་ཞེ་དྲག་བཏོན་ཡ་ཡོད་མ་རེད། ད་དེ་ད་ལྟ་ཞོ་ག་ཅི་དེ་ཆུ་ད་ལྟ་དེ་འོ་མ་བྱོ་ར་བ། འོ་དེ་ཆུ་ར་བཟོ་ཡ་བྱས། འདི་དེ་འདི་མ་ལའི་ག་ཅི་དེ་འོ་མ་དེ་ག་རེ་བྱས་རེད། འོ་མ་ཨ་རེ་དེ་ནི་ཆུ་ར་བཟོ་ཡ། ཨ་ལ་ཁོ་རང་ཁོ་རང་སྤེལ་བའི་གི་ཆུ་འོ་མ་མང་ཉུང་ལ་སྤེལ་བའི་གི་ཆུ་ར་ཐོན་རྒྱུ་རེད། བདག་པོ་རྒྱག་ཐུབ་ན། ཨ་ལ་ལ། དེ་རང་རེད་ད། འདི་ད་ར་བཟོས་ཡོད་རེད་དེ་བས། ད་ར་ཟེར་ན་བཏུང་མ་རེད་ཨ་རེ། འདི་བཏུང་ལུང་མ་རེད། བཏུང་མ་རེད། བཏུང་མ་རེད། ཨ་ལ། གཙང་མ་ཡིན་བཏུང་ན་བཏུང་མ་རེད། ཨ་ནི་འདི་ཆུ་ར་བཟོས་ན་ཆུ་ར་བཟོ་སྟངས་ག་འདྲས་རེད། འགྲོ་སྟངས་ཆུ་ར། ད་ཆུ་ཞུ་ཞུ་ད་ད་ཟ་འགྲོ་བ། འོ་དེ་འདྲས་སྐམ་དགོས་ཉི་མ། འདི་རློན་པ་འདི་སྐམ་ཡས་རེད་ག་འདྲས་རེད། ཨ་རེ་ཆུ། ཆུ་མེར་བཏང་། ཁུ་བཅུད་དེ་ཚ། ཚ་ཚ་ན། ཨ་ནི་ཆུ་ར་ཞིབ་ཞིབ་དཀྲུག་དཀྲུག་བཏང་དེ་དུང་བུའི་ནང་ལ་ཉི་མ་ནང་བཀང་གི་རེད། ཨ་ནི་དེ་ཆགས་ཚར། ཨ་ནི་ཆུ་ར་རེད་ཚར། ད་དེ་ཆུ་གྲང་མོ་ནང་ལོག་བཅུག་ཨ། དེ་ནི་མར་དེ་ཆུ་གྲང་མོ་ནང་ལ་དེ་དཀྲུག་དཀྲུག་བཏང་། ཡག་པོ་བརྫིས། མར་འཕྲོ་བརླག་འགྲོ་མ་དེ་ནི། ཞུན་མར་བཟོས་རེད་ཞུན་མར། མར་གྱི་ཞུན་མར་བཟོས་རེད། མར་ཨ་རི་གི་ནི་ཞུན་མར་བཟོས་འོ་མ་ཀི་ལོ་གང་ཐོན་ཡོང་གི་རེད། ཨ་ལེ་འདི་ཀི་ལོ་ག་ཚོད་ཡོད་ན་མ་ད་ལྟ་འདི། ཀི་ལོ་གང་ཐོན་ཡོང་རེད། འདྲ་པ་འདི་གང་ཐོན་ཡོང་། འདྲ་པ་གང་ཅིག་ད་ཅི་ངོ་ཚོ་འདི་མ་ལའི་འདི་ད་ངོ་ཚོ་འདྲ་པ་གཉིས་མ་རེད། འདྲ་པ་གཉིས་བླུགས་ཡིན་བསམ། གསུམ་བླུགས་རེད། འདྲ་པ་གཉིས་འདྲ་པ་གསུམ་བླུགས་ནས་མར་འདྲ་པ་གཅིག་ཆགས་ཀྱི་ར། རེད། མར་དེ་འདྲ་བྱས་ཏེ། དཀྲུག་དཀྲུག་ཞེ་དྲག་བཏང་དགོས་མི་འདུག་ར། དེ་ན་དཀྲུག་དཀྲུག་ཁ་ཤས་བཏང་ན་མར་ཁོ་རང་ལོགས་ཀ་ལོགས་ཀ་ཐོན་ལེ། དཀྲུག་དཀྲུག་བཏང་དགོས་མ་རེད། ཞོ་ཡིན་ན་ཐ་མ་མང་པོ་བརྫི་དགོས་རེད། དཀྲུག་དཀྲུག་གྲང་མོ་ན་བརྫི། ཨོ་དཀྲུག་དཀྲུག་བཏང་དཀྲུག་དཀྲུག་བཏང་གི་བཏང་གི་ཡང་ཆུ་ལོག་ཡང་དཀྲུག་དཀྲུག་བཏང་། ད་དེ་རེད་མ་ད་ད། ཨ་མ་གི་མར་སེའུ་སེའུ་རེད། ཕ་ཡུལ་ན་མར་ཨམ་ནོ་ཟེར་ནས་དེ། མར་ཨ་ནུ། ཨམ་ནོ་ཨམ་ནོ་འདྲ་ཅིག་ཨམ་ནོ། མར་ཨམ་ནོ། དེ་ཁ་ས་དེ་སེམས་ཅན་གྱི་པགས་པ་གི་བསྡུར་ནས་འདི་བསྡུར་འདུག་འོ་དེ་མ་རེད། འོ་དེ་ན་ར་རེ་དུང་འོང་ཤག་དེ་དེ་རྒན་གོག་རེ་ང་གིས་རྒྱུས་མེད་བ། ཁྱེད་ཧ་གོ་མ་གི། ཨ་ནི་འདི་ཨ་མ་འདི་ལ་མ་སོ་འདི་ནང་ལ་ག་ཚྭ་དང་སྣུམ་འགྲོ་ཁྱེད་བླུགས་མ་རེད། ཁྱེད་གང་གོ་མ་ད་ཨ་རེ་ཚུ་ཞོ་ཕ་སྣུམ་ནང་མེ་ནང་བཏང་གི་རོ་ཁོ་རང་ཁོ་རང་། ཨ་ལེ། ད་གི། ད་དོ་ཚེ་ཞུ་མར་ཞུ་གི་རོ། ཡང་ཅོག་ཅིག་བཟོས། ད་ད་དེ་མར་རེད་ཚར། ཨ་རེ་ཀི་ལོ་གང་ཚད་མ་རེད་ཁོང་ག་རེ། ད་འདི་སྒོར་མོ་500 600ད་ཡིན་རྒྱུ་རེད་ད་འདི་གི་རང་། ད་ཨ་རེ་ཀི་ལོ་སྒོར་མོ་600ཞུན་མར་བཙོང་ན་600རེད། ད་ལྟ་ང་གི་ནང་གཅིག་འདུག་གཅིག་དང་གཉིས་འདུག་འོ་དེ་ད་ཡིན་ན་ད་ང་ཕར་གུང་སེང་རྫོགས་རོགས་ཕར་འགྲོ་དུས་ཙམ་པ་ཨེ་འདྲ་གཉིས་གསུམ་ཞིག་ཁྱེར་འགྲོ་ཡིན་ད་མ། དེ་རེད་ད། འོ་མ་ལ། སྒོར་མོ་1000ཚར་སུ་འགྲོ་གི་རེད། ཟླ་བ་གཉིས་གསུམ་ནང་སྒོར་མོ་600ཙམ་རག་ད་དེ་ཁ་བི་དེ་ངོ་ལ་བྱས་ན་ང་ཚོ་ད་ཟླ་བ་ཟླ་བ་བསགས་བསགས་བསགས་ནི་མ་རེད་ད་ག་རེ་ཟླ་བ། ཁ་བི་དེ་ཟླ་བ་བརྩིས་ན་ཅི་སྟེ། ཁ་ས་ཁྱོད་རང་ལས་ངས་ཟིན་གྱི་རེད། ཨ་ལེ། ཉི་མ་20ཆ་དང་། ཉི་མ་20ལ་ཁ་བི་ཁ་བི་འདྲ་གསུམ་གསུམ་གང་འགྲོ་གོ་རེད་ཨ་མ་ཉི་མ་20ནང་། ད་ལྟ་ཅིག་མགྱོགས་པོ་རེད། ཨ་རིང་ཁ་ང་ཁའི་ཨོ་ཊི་པ་ལ་ནི་ཀི་ལོ་ལྔ་ལྔ་ལྔ་ཉོས་བསྡད་པ། ད་ཀི་ལོ་ལྔ་གཅིག་པོ་ཡིན་ན་ད་མི་མང་པོ་དགོས་ཀྱི་རེད། ཨ་ལེ་ལེ། ད་ཀི་ལོ་ལྔ་ལྔ་དཔེ་མང་པོ། ཡ་ཡ་ཡ་ཡ། ཀི་ལོ་གང་གང་ཉོས་ན་ད་ཟླ་བ་གཅིག་ཟིན་གྱི་རེད། འོ་ཁོ་ཡ་ཅང་། ད་འདི་རེ་ཌི་རེད་བ་ག་ལ། ད་དེ་ཞོ་ཡ་རེད། ད་འདི་རེ་ངས་ཞོ་གི་རོ། མར་ཞུན་མ་ཟེར། ཨ་ཡ་ཡ་ཡ། ད་ ཞོ་མར་བཟོ་སྟངས་འདྲ་ཆགས་ཀྱི་རེད་ད། ཁྱེད་ཀྱིས་ལྟ། ལགས་སོ། ཁྱེད་ཀྱིས་ཧ་གོ་དགོས་ཀྱི་རེད། ཡ་ཡ་ཡ་ཡ། ད་ད་ལྟ་ཕལ་ཆེར་འོ་མ་དེ་སྐོར་ལ་མར་བཟོས་ཏེ་འདུག་ཨ་ནི་ངས་དེ་ག་བརྙན་ཐུང་ཅིག་བཟོས་བཞག་ཡིན་པ། ཞོ་མར་དེ་ཉིན་སྔས་མ་ཟླ་བ་ཁ་ཆེ། སྒོར་མོ་600་རེད་བཙོང་ན། བཙོང་ན་སྒོར་མོ་600་རེད་ས་དེ་ལ། ཟླ་བ་གཅིག་མ་རེད། ཉི་མ་20་གི་འོ་མ་དེ་བསགས་བསགས་འགྲོ་ད་ར། ཁ་བུའི་བསགས་བསགས། ཁ་བུའི་དེ་བསགས་བསགས་ར། ཁ་བུའི་དེ་འདྲའི་འདྲ་པ་གསུམ་ཆགས་ཀྱི་འདུག་ཨ་དེ། ཁ་བུའི་འདྲ་པ་གསུམ་ཆགས་དུས་ཙམ་པ་ལ་འདྲ་པ་གསུམ་དེ་ཁ་བསྡུ་ཁོ་རང་ང་ཚོ་གི་ད་ལྟ་དེ་བོད་ཇ་བཟོ་ས་འཇོག་ར། བོད་ཇ་བསྡུར་དུ་གཏོང་ས་དེ་ར། འདི་ལ་ཁ་ལས་རུ་ང་དྲན་པ་བརྗེད་ཤི། མདོང་མོ། འདི་ལ་མདོང་མོ། མདོང་མོ། མདོང་མོ་མདོང་མོ། འོ་དེ་མདོང་མོ་དེ་ནང་བླུགས། ཨ་ནི་ཆུ་ཚ་བོ་ཡིན་ཨ་ཏིས་ཁ་བུའི་དེ་གྲང་མོ་འགྲོ་ཡིན་ན་ཆུ་ཚ་བོ་ཏིས་ཅིག་བླུགས། ཨ་ནི་ཆུ་གྲང་མོ་ཏིས་བླུགས་དགོས་ས་ར་མ། ཚ་བོ་དང་གྲང་མོ་གཉིས་ཀ་ཏིས་ཏིས་བཏང་། ཨ་ནི་བསྡུར་དགོས་འདུག་ཨ་ཏིས་ཅིག་བསྡུར་བསྡུར་བཏང་། ཨ་ནི་ཁོ་རང་ཁོ་རང་ལམ་སང་ཆགས་ཀྱི་འདུག་ངས་ཏིས་བསྡུར་ཡིན་པ། ལམ་སང་མར་ཁོ་རང་ཐོན་ལིག་འདུག་མར་ཁོ་རང་ཁོ་རང་ཐོན་ལིག་འདུག་ར། ད་མཇུག་མ་ད་ད་ལྟ་ད་མར་བཟོ་སྟངས་སྐོར་ལ་ར། ད་མཇུག་མ་གལ་སྲིད་ད་ཨ་མ་གིས་ཨིད་ལི་ཞིམ་པོ་ཞིག་བཟོས་རེད། ཨིད་ལི་མཇུག་མ་བཟོ་བ་ཡིན་ན་ཨིད་ལི་གི་བཟོ་སྟངས་བརྗོད་རོགས། རེ་སི་པི་དང་འགྲོ་སྟངས་འགྲོ་ལུགས། ཅཊ་ནི་བཟོ་སྟངས་རོགས། ད་ལྟ་སམ་བར་དང་ཅཊ་ནི་དང་ཨ་ནི་ཨིད་ལི་ཁོ་རང་གི་ཨིད་ག་རེ་ག་རེ་དགོས་ཡོད་མེད་དེ་ངས་བཟོ་ཐུབ་ཀྱི་འདུག་ཅིག་ལྟའོ་རོགས། ནེག་སི་ཊའིམ་ཨ་མ་གིས་ཅིག་བཟོ་བ་ཡིན་ན་དེ་དུས་ངས་ཀྱིས་ཅིག་རྗེས་བཞིན་རྗེས་པ་ཌི་ཊེལ་སྒང་ལ་ཅིག་བླུག་ཐུབ་ཀྱི་འདུག་ཅིག་ལྟའོ། ཡ་ཡ། ཨ་ནི་ཚང་མ་ལོ། Like, share and subscribe. ཙམ་ཟེར། ལའིཀ་ཤེར་བྱེད་ལ་ཡ་ཇོ། ཨོ་ཁེ། ཡ་ཡ། ཨ་ནི་དེ་ལ་ཙམ་བཞག་གི་ཡིན།